ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་རི་བྲག་དུར་ཚུལ་བཤད་པ་ནི། གཙང་མའི་གནས་མཆོག་འོག་མིན་ཆོས་དབྱིངས་ནས། དཀོན་མཆོག་དམ་པ་ལྷ་མིས་མཆོད་པ། ཆོས་སྐུ་ཀུན་ཏུ་བཟང་པོ་འཁོར་དང་བཅས། ཐུགས་རྗེ་སྤྲུལ་པ་སྟུག་པོ་བཀོད་པ་ནས། ལོངས་སྐུ་རྡོ་རྗེ་འཆང་ཆེན་འཁོར་བཅས་དང་། ལྕང་ལོ་ཅན་གྱི་ཕོ་བྲང་དམ་པ་ནས། སྤྲུལ་སྐུ་ཕྱག་ན་རྡོ་རྗེ་འཁོར་བཅས་དང་། བཀོད་པ་ལྷུན་གྱིས་གྲུབ་པའི་གཞལ་ཡས་ནས། སྐུ་གསུམ་དབྱེར་མེད་ཀུན་ལྡན་འཆང་ཆེན་དང་། འཇིག་རྟེན་མངོན་པར་དགའ་བའི་ཞིང་ཁམས་ནས། སངས་རྒྱས་རྡོ་རྗེ་སེམས་དཔའ་འཁོར་བཅས་དང་། འཇིག་རྟེན་དཔལ་དང་ལྡན་པའི་ཞིང་ཁམས་ནས། སངས་རྒྱས་རིན་ཆེན་འབྱུང་གནས་འཁོར་བཅས་དང་། འཇིག་རྟེན་བདེ་བ་ཅན་གྱི་ཞིང་ཁམས་ནས། སངས་རྒྱས་སྣང་བ་མཐའ་ཡས་འཁོར་བཅས་དང་། འཇིག་རྟེན་བྱང་ཆུབ་བརྒྱན་པའི་ཞིང་ཁམས་ནས། སངས་རྒྱས་རྣམ་པར་སྣང་མཛད་འཁོར་བཅས་དང་། འཇིག་རྟེན་རྣམ་པར་དག་པའི་ཞིང་ཁམས་ནས། སངས་རྒྱས་དོན་ཡོད་གྲུབ་པ་འཁོར་བཅས་དང་། གཞན་ཡང་བདེ་གཤེགས་དཔག་མེད་བརྗོད་མེད་པ། ལོངས་སྤྱོད་རྫོགས་སྐུ་ཉི་མའི་དཀྱིལ་འཁོར་ལྟར། རིག་འཛིན་བཅས་པ་བཀའ་ཡི་བགྲོ་བ་མཛད། སངས་རྒྱས་མཐུ་ཡིས་རི་བྲག་མ་བཏུལ་ན། སངས་རྒྱས་བསྟན་པ་མི་འཕེལ་ངན་འགྲོར་ལྟུང་། ཀུན་ཏུ་ལོག་པར་སྤྱོད་པའི་ལས་ལ་ནི། བྱེ་མའི་མཚོན་ཆ་རྣམས་ཀྱིས་གདབ་པར་རུང་། སྔོན་ཆད་བྱས་པ་གང་ཡིན་མ་སྨིན་ན། བདེན་པ་རབ་སྟོན་རྒྱལ་བ་རྫུན་མར་གྱུར། འཇིག་པར་འགྱུར་བ་མ་ཡིན་ནོན་པར་གྱིས། ཞེས་གསུངས་མཁའ་འགྲོ་ཡོངས་སུ་འཁྱམས་པར་གྱུར། གང་གིས་འདུལ་བའི་ལས་འཕྲོ་སྐབས་སུ་བབ། བདེ་གཤེགས་རྣམས་ཀྱི་ཡེ་ཤེས་སྤྱན་གྱིས་གཟིགས། ཐབས་མཁས་གཞོན་ནུ་རྟ་ཕོ་གདུལ་ཕྱིར་མཁྱེན། བདེ་བར་གཤེགས་པའི་དབང་བསྐུར་རབ་ཏུ་གནས། ཐབས་མཁས་རྡོ་རྗེ་སེམས་དཔར་སངས་རྒྱས་ནས། རྟ་མཆོག་ལག་ན་རྡོ་རྗེ་གནས་གྱུར་ཏེ། བདེ་བར་གཤེགས་པ་ཀུན་གྱི་བཀའ་བསྒོས་པ། སྤྱན་རས་གཟིགས་དབང་སྒྲོལ་མར་མཚན་རྟགས་བཟུང་། སྟག་དང་ཕག་དང་ཞལ་གྱིས་ནོན་པར་གྱིས། ལེགས་པར་གསུངས་པའི་བཀའ་བགྲོས་དུས་ལ་བབ། གཟིགས་པ་ལྕགས་སྦྲུལ་རྡུལ་ཚོན་འདུས་མ་བྱས། གསུངས་ནས་རྟ་ཕག་མ་ལ་ཡར་སེར་བྱོན། ལས་ཀྱི་འབར་བ་ཆེན་པོའི་བཀའ་བསྒོ་བསྒྱུར། རྟ་སྐད་ཐང་གསུམ་ཕག་སྐད་ལྔ་བཏོན་པས། རི་བྲག་ཐལ་བ་ནག་པོའི་ལམ་བཏབ་པ། རྟ་ཕག་མགྲིན་པ་ཁྱུང་ཁྱོད་ཆེར་སྐད་ཟེར། འཇིག་རྟེན་ལྷ་དང་ལྷ་མིན་གྲགས་པའི་ཚོགས། ཀུན་གྱིས་ང་ཡི་ཡོན་ཏན་བརྗོད་ཅིང་བསྔགས། གུས་པའི་སེམས་ཀྱིས་ང་ཡི་ཞལ་ལ་ལྟ། ང་ནོན་མ་ཡིན་ཁྱོད་རང་བདེ་བར་འདུག། སྔོན་དུས་གཟིར་ཁུག་པས་ཀྱང་ང་མ་ནོན། བཞི་བཅུ་ལག་པ་བགྲངས་ནས་མགོ་ལ་བཏུད། དེ་ནས་རྟ་མགྲིན་ཐལ་བའི་འོག་སྒོར་ཞུགས། རྟ་མགོ་ཕྱག་བཙུགས་རྒྱང་ལྕེབ་བཏོན་ནས་སུ། ཁོ་ཡི་རྐང་ལག་ཐམས་ཅད་བརྒྱངས་པ་ཡིས། ཤིན་ཏུ་བག་དྲོ་རྒྱན་ཆ་བཤིག་པ་དང་། རྟ་མགོ་ཚུར་ཁའི་ཚུགས་ནས་རྒྱང་ཁར་གྱུར། ཕག་གདོང་ཆུང་མའི་སྦང་གི་ནང་ཞུགས་ནས། ཕག་མགོ་སྤྱི་བོའི་གཙུག་ཏུ་རྒྱང་གིས་བྱུང་། ཕག་མགོ་ཚུར་ཁའི་ཚུགས་ནས་ནག་པོར་གྱུར། རྟ་ཕག་ཞལ་བཞིར་སྨེ་བ་བརྩེགས་པ་བསྐྲུན། རྟ་སྐད་ཐང་དྲུག་ཕག་སྐད་ལྔ་ངར་བས། བདེ་བར་གཤེགས་པ་མི་རོའི་ཤ་བཞིན་ཐུབ། ཞི་བ་ཁྲོ་བོ་ཞི་མ་ཁྲོ་ལ་སོགས། དཔག་ཏུ་མེད་པ་ཐུབ་ཀྱིས་ཐུབ་པར་གྱུར། ལས་ཀུན་སྦྱང་བའི་ན་ཚ་མ་བཟོད་ནས། ཐལ་བ་ནག་པོའི་རྡོ་སྒྲ་འབྱིན་པ། ཕ་མ་ཧ་ཡི། རྟ་ཕག་གཉིས་ཀྱིས་རི་བྲག་ཕམ། སངས་རྒྱས་ཀྱིས་ནི་བདུད་རྣམས་ཕམ། ཆོས་མ་ཡིན་རྣམས་ཆོས་ཀྱིས་ཕམ། དགེ་འདུན་གྱིས་ནི་མུ་སྟེགས་ཕམ། དབང་པོའི་ལྷ་མིན་ཕམ་པར་གྱུར། ལྷ་མིན་གྱིས་ནི་ཟླ་བ་ཕམ། ནམ་མཁའ་ལྡིང་གིས་རྒྱ་མཚོ་ཕམ། མེ་ཡིས་ཤིང་རྣམས་ཕམ་པར་བྱས། ཆུས་ནི་མེ་ཡང་ཕམ་པར་བྱས། རླུང་གིས་སྤྲིན་རྣམས་རབ་ཏུ་ཕམ། རྡོ་རྗེ་ཡིས་ནི་རིན་ཆེན་ཕུག། མདང་སུམ་རྨི་ལམ་ངན་ནོ་ཞེས། ཅི་མཛད་མྱུར་དུ་མཛོད་ཅིག་ཅེས། འཇིགས་པའི་སྒྲ་ནི་རབ་ཏུ་འབྱིན་པར་བྱེད། གཟིགས་པ་ཚར་གཅིག་རྒྱ་མཚོ་ལྷོ་ནས་ལྷུང་། དཔག་བསམ་ཤིང་སྦྱར་ཙན་དན་སྦྲུལ་སྙིང་སྐྱེས། ཤིང་གི་རྩ་བ་ཀླུ་ཡི་ཡུལ་དུ་ཟུག། ལོ་འདབ་ལྷ་མ་ཡིན་གྱི་ཡུལ་དུ་འཁྲུགས། འབྲས་བུ་ལྷ་ཡི་ཡུལ་དུ་སྨིན་པར་གྱུར། མིང་ནི་བདུད་རྩི་ཨ་མྲྀ་ཏ་ཞེས་བྱ། རྟ་ཕག་རྒྱུ་བདེ་ལམ་བདེ་འབྲས་བུ་བདེ། བདེ་བ་ཆེན་པོའི་རོལ་རྩེད་མཛད་ནས་སུ། རི་བྲག་ཆོས་ནི་མང་ལ་ཡངས་པ་རྣམས། དེ་དག་ཡེ་ཤེས་ཆོས་སུ་བྱིན་བརླབས་ནས། རྟ་ཕག་ཆོས་ཀྱི་དབྱིངས་སུ་གཤེགས་པར་གྱུར། དཔག་བསམ་ཡོད་པའི་རྒྱུ་མཚན་དེ་ལྟར་ཡིན། དུར་ཁྲོད་ཆོས་བརྒྱད་དཔལ་གྱི་ཆོས་བརྒྱད་དང་། ལྷ་ལ་སྤྱོད་པ་ཡོད་པ་དེ་ལྟར་ཡིན། དཔེར་ན་དམག་རྒྱག་མི་གསོད་ནོར་འཕྲོག་མཚོན། དེ་ནས་ཕྱག་ན་རྡོ་རྗེ་སྤྲུལ་པ་བཀྱེ། རི་བྲག་ཀྱང་ནི་སྤྲུལ་པ་བཀྱེ་བར་གྱུར། སྟོབས་ཆེན་ཐུབ་ཀྱི་རྫུ་འཕྲུལ་བཀྱེ་བ་ལས། མགོ་ནག་གསུམ་གསུམ་དགུ་རུ་སྤྲུལ་པ་ལ། དེ་ནས་གསང་བདག་ཕྱག་ན་རྡོ་རྗེ་ཡིས། སྟོབས་ཆེན་དགུ་ཡི་རྫུ་འཕྲུལ་བཀྱེ་ནས་སུ། གཟུགས་པོ་ནམ་མཁའ་ཐམས་ཅད་ཡོངས་སུ་གང་། རི་བྲག་ས་བརྒྱད་གནོན་པའི་སེམས་དཔའ་ལ། རྣམ་པ་མང་པོའི་འདུལ་ཐབས་མཁས་པ་ཡིས། ལུས་ལ་བདེ་བར་གཤེགས་པའི་ཕོ་བྲང་བཏབ། རི་བྲག་མ་བཟོད་ཆུང་ངུས་བཏབ་པ་ནི། ཕྱོགས་བཅུ་ཀུན་ནས་རྣམ་པར་རྒྱུག། ཐོག་མཁར་སྒོ་འགྲམ་གཡས་གཡོན་གྱི། བཟའ་ཤིང་ར་བའི་ནགས་ཚལ་ན། གནོད་སྦྱིན་སྲིན་པོ་འབྱུང་པོའི་ཚོགས། བྱེ་བ་སྟོང་ཕྲག་བརྒྱ་མཆིས་པ། རེམ་ཞིག་མྱུར་བར་ད་ལྟར་རེམ། འཁོར་ནས་ཡུལ་ཆེན་24ཡི། རི་བྲག་ཆ་འཛིན་བྱེ་བ་དུང་ཕྱུར་དམག། 18 བཀའ་ཉན་ཕོ་ཉར་མངགས་པའི་འཁོར། དཔག་ཏུ་མེད་པ་ཕྱོགས་མཚམས་ཐམས་ཅད་ནས། བར་སྣང་ས་གཞི་ཀུན་འཁྲུགས་སོ་སྒྲ་སྒྲོག། ཨམ་གཙིགས་རི་ལ་རི་ལིའི་སྒྲ་སྒྲོག་ཅིང་། ལག་གི་མཚོན་ཆ་ཐམས་ཅད་དེ་ཞིག་དང་། དྲི་མཆོག་སྨེ་བ་བརྩེགས་པའི་ནང་ཡིན་ཞེས། དེ་ནས་རྡོ་རྗེ་འཛིན་པའི་ཁྲོ་བོ་བཅུར། ཕུར་པ་རེ་བསྐུལ་སྒྲོལ་མངའ་གསོལ་ནས། རྟ་མགྲིན་ཐལ་སྐད་ཐང་གསུམ་འདིར་ལ་ཡི། རི་བྲག་དམག་དཔུང་ངུ་འབོད་རབ་ཏུ་ངུ། ནུས་པའི་ཡུལ་དང་ལུས་ཀྱི་རྒྱན་ཆ་དང་། རང་རང་སྲོག་སྙིང་ཕྱག་མཚན་ཕྱུང་ནས་ཕུལ། དེ་ནས་ཐལ་བ་ནག་པོ་ཉམ་ཐག་ལྟར། སངས་རྒྱས་སྤྱོད་ཡུལ་ཁྱོད་ལ་ཕྱག་འཚལ་ལོ། རྣམ་སྨིན་སྐྱེད་མཛད་ཁྱེད་ལ་ཕྱག་འཚལ་ལོ། བདག་གི་ལས་རྣམས་འབྲས་བུར་སྤྱོད་གྱུར་ཅིག། སྙིགས་མ་གང་ཞིག་འདི་ལ་སྨན་གྱིས་གཏུགས། ཕྱི་མ་གང་ཡིན་ད་ལྟའི་ལས་ཀྱིས་བྱེད། ལས་འདི་ལས་དང་གྲིབ་མ་བཞིན་དུ་འགྲོགས། རང་གིས་བྱས་པ་རང་གིས་མྱོང་བ་ཡིན། ཡིན་ཕྱིན་ཆད་ཀྱང་ལས་དབང་བཅོས་སུ་མེད། ལས་ཀྱིས་མནར་བའི་སྐྱེ་བོ་དང་འདྲ་བ། ལས་འདི་དང་འདི་འབུལ་བའི་བཞེས་སུ་གསོལ། དེ་ནས་དབང་ཕྱུག་མ་སོགས་འཁོར་རྣམས་ཀྱིས། དབུ་ཡི་ལ་མཆོད་པའི་སྐལ་བ་མེད། སྤྱིར་འཁོར་མཐའ་ལ་ངན་རྣམས་བཞུགས། ཕུལ་ལ་ཚར་བའི་སྐལ་བ་མེད། ལྷག་མ་གཞན་ཁྱིམ་ངན་ལ་བཞུགས། ད་ནི་འབངས་ཡིན་དོན་མི་བདོ། ཅི་བགྱིས་བཀའ་ཉན་ངེད་ཀྱིས་སྒྲུབ། མ་བྱང་བུ་ལ་འཁྲིལ་བ་ལྟར། དམ་ལ་ངེས་པར་མཉེས་པར་བྱ། ཞེས་པའི་ཁས་བླངས་ན་བོར་རོ། དེ་ནས་གསང་བའི་བདག་པོ་ཡིས། ལུས་ངག་ཡིད་གསུམ་བྱིན་བརླབས་ནས། དམ་ཁྲིད་དམ་ཆོས་ལ་གནས་ཀྱང་། གནས་གསུམ་དམ་ཚིག་རྡོ་རྗེ་བཞག། བཀའ་ལས་མི་འདའ་དམ་ཚིག་བསྒྲགས། གསང་ཚིག་མ་ཀ་ལར་བཏགས། རྡོ་རྗེ་ཐག་པའི་གྲལ་ལ་བཞག། མ་འོངས་ཆོས་གྲོང་ཉེར་བྱང་དུ། དེ་ནས་བཀོད་པ་ལྷུན་གྲུབ་ཏུ། སངས་རྒྱས་ཐོབ་པར་ལུང་བསྟན་ཏོ། ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་པར་ཐར་པ་རྒྱས་པར་བཀོད་པ་ལས་རྟ་ཕག་གི་རི་བྲག་བཏུལ་བའི་ལེའུ་སྟེ་དྲུག་པའོ།